Welcome! Long life! Long life! དེ་རིང་ཡིན་པ་ཡིན་ན་ད་གསུམ་བཅུའི་དུས་དྲན་ཐེངས་60པ་དེ་ཨ་ནི་ཡོ་རོབ་བོད་རིགས་ཚོགས་པ་ཐུན་མོང་གི་ཐོག་ནས་ཨ་ནི་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སེལ་ལ་ཚོགས་སྲུང་བརྩི་ཞུ་གི་ཡོད་རེད། དེ་རིང་ཚོད་དཔག་བྱས་ན་ད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ད་མི་5000ཙམ་ཞིག་མཉམ་ཞུགས་བྱེད་ཡག་གི་ཚོད་དཔག་ཏུ་བྱེད་ཀྱི་ཡོད་རེད། ད་རྣམ་པ་ཚོས་ངའི་རྒྱབ་ལོགས་ལ་གཟིགས་བཞིན་པ་དེ་རེད། དེ་རིང་གི་ད་ཅིག་གནམ་གཤིས་དང་ཡིན་པ་ཡིན་ན་ཡང་ད་ཆར་རླུང་དྲག་པོ་གི་དེ་འདྲའི་གཡུག་བསྡད་ཡོད་རེད། ཡིན་པ་དེ་ཚོ་གང་ཡང་མ་འཛེམས་པའི་ཐོག་ནས་བོད་མི་ཚོས་ཀྱི་མི་ལོ་60གི་བརྒྱུད་རིམ་གྱི་དཀའ་སྡུག་དེ་ཚོ་སེམས་ལ་བཅངས་བྱས་གཙོ་བོ་གཞིས་ལུས་བོད་མིའི་གི་དཀའ་སྡུག་དང་སྡུག་བསྔལ་དེ་དེ་རིང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་ཅིག་ཡོ་རོབ་སྤྱི་མཐུན་རྒྱལ་ཁབ་རེད། འགྲོ་བ་མིའི་གི་ད་ཅིག་སྡེ་ཁག་རེད། འཛམ་གླིང་གི་རྒྱལ་ཁབ་ཐུན་མོང་གི་ད་སྡིངས་ཆའི་ཐོག་ལ་ཡ་སྐྱེལ་ཐུབ་ཡ་ལ་ཨ་ནི་ལོ་ངོ་60ཨ་ནི་འགྲོ་གི་ཡོད་རེད། ཡིན་ན་ཡང་བོད་པ་དེ་ཚོས་ཀྱི་ད་སེམས་ཤུགས་མ་ཆག་པའི་ཐོག་ནས་ད་རིང་ལོ་60དེ་ད་ཚ་ཚ་འུར་འུར་གྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་རེད། ཡིན་ན་ཡང་མ་འོངས་པ་ལ་ཡ་གསུམ་བཅུའི་དུས་དྲན་ཐེངས་ག་ཚོད་ཙམ་ཞིག་ཡོང་རྒྱུ་ད་ཅིག་འདི་འདྲའི་གི་འཐབ་རྩོད་ཀྱི་ཐོག་ལ་བརྒྱུད་རིམ་འགྲོ་དགོས་ཀྱི་ཡོད་མེད་དང་ག་དུས་བོད་དོན་བདེན་མཐའ་གསལ་ཡག་གི་ད་ཅིག་རེ་བ་འདྲ་དེ་ད་ལྟ་སུ་གང་གིས་ཧ་གོ་གི་ཡོད་མ་རེད། ག་ཡིན་ཟེར་ན་རྒྱ་ནག་དམར་ཤོག་གཞུང་གི་ངོས་ནས་ད་ད་དུང་བོད་མི་ཚོ་ལ་ཡ་སྡུག་སྦྱོང་དང་མནར་གཅོད། ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་ལ་ཡ་ད་ལྟ་ཨ་ནི་མནར་གཅོད་དང་སྡུག་སྦྱོང་དེ་གཏོང་དང་གཏོང་བཞིན་པ་རེད། དེ་འདྲ་ཡིན་ཙང་ད་དེ་རིང་རྣམ་པ་ཚོས་ཀྱི་བོད་མི་འདི་ཚོའི་གི་སེམས་ནང་གི་ན་ཟུག་དེ་སྟོན་སྟངས་རེད། ཨ་ནི་ཅིག་ངར་ཤུགས་རེད། དེ་ཚོ་ག་པ་ལ་བལྟས་པ་ཡིན་ན་ང་ཚོ་བོད་མིའི་གི་འཐབ་རྩོད་དེ་ཤི་མེད་པ་དང་ཨ་ནི་གསོན་པོ་གནས་ཡོད་པ་དེ་གསལ་བོ་བྱས་ནས་མཐོང་ཐུབ་ཀྱི་འདུག་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་ཨ་ནི་སི་པན་གྱི་རྗེས་ལུས་བསོད་ནམས་ལགས་དུ་སུ་དེ་ཡོད། ཨ་ནི་སི་པན་ནས་བོད་མི་ག་ཚོད་མཉམ་ཞུགས་བྱས་ཡོད་མེད་དང་ད་ལྟ་གསུམ་བཅུའི་དུས་དྲན་དེ་ད་གྲ་སྒྲིག་ཞུ་ཕྱོགས་ཀྱི་ཐོག་ལ་ག་འདྲ་འདྲ་བོ་བྱུང་སོང་། དེ་རིང་གི་གསུམ་བཅུ་དུས་དྲན་ཐེངས་60དེ་ལ་ང་ཚོ་དེ་ལ་སྦེལ་ཇམ་ལ་བོད་རིགས་ཡོངས་རྫོགས་གྲ་སྒྲིག་བྱས་པ་དེ་ལ་ཚགས་ཚུད་པོ་ཞིག་བྱུང་སོང་། ཨ་ནི་ང་ཚོ་སྦར་སེ་ལོ་ན་ནས་བོད་རིགས་བསྡོམས་ནས་དབྱིན་ཇི་དང་བསྡོམས་ནས་མི་གྲངས་12ལྷག་ཙམ་སླེབས་ཡོད་ད་ལྟའི་ཆ་ལ། ཨ་ནི་ད་ལྟའི་དེ་ང་ཚོ་གི་དེ་སི་པན་གྱི་མ་ཡིན་པ་ང་ཚོ་ཡུ་རོབ་གང་ཚང་གི་ང་ཚོ་དེ་གྲ་སྒྲིག་བྱས་པ་དེ་ལ་ང་རང་ངོས་ནས་ཡིན་ན་དངོས་གནས་སྙིང་ཐག་པ་ནས་དགའ་ཚོར་དང་ཚགས་ཚུད་པོ་ཞིག་བྱུང་སོང་ཞུ་ཡ་ཡིན། ཞོགས་ཀས་ཀྱི་བརྙན་འཕྲིན་མང་པོ་ཅིག་ལ་གཟིགས་ན་རྒྱ་གར་ག་རང་དེ་ནས་བོད་པའི་ཚང་མ་དང་ད་ལོ་དེ་དཔེ་ཧམ་སང་ཡང་གི་ཚགས་ཚུད་པོ་དང་ཡག་པོ་ཞིག་བྱུང་ཤག་བསམ་གྱི་འདུག་མགྱོགས་པོ་ཞིག་ང་ཚོ་ཡ་བདེན་པའི་གི་མཐའ་ཅིག་གསལ་ནས་ང་ཚོ་ཡ་ལོག་ཡ་གི་རེ་བ་ཡོད་ཞུ་ཡ་ཡིན། དེ་རིང་དམིགས་བསལ་གྱི་གསུམ་བཅུ་དུས་དྲན་ཐེངས་60པའི་ཐོག་ལ་ཡ་ཧྥ་རན་སི་ནས་མི་ག་ཚོད་ཙམ་མཉམ་ཞུགས་བྱས་ཡོད་མེད་དང་ད་ད་ལན་གྱི་གོ་སྒྲིག་ཞུ་ཕྱོགས་དང་མི་མང་མཉམ་ཞུགས་བྱེད་སྟངས་དེ་ཚོ་རྒན་ལགས་ཀྱི་ཚོར་སྣང་ལ་ག་འདྲ་འདྲ་བོ་བྱུང་སོང་། ཨ་ནི་ད་ལྟ་འདི་ས་འགོད་འདི་འདྲའི་གོ་སྐབས་ཅིག་ཏུ་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རེས་འདི་ང་རང་ཚང་མ་ད་ཚང་མ་ཚང་མས་མཁྱེན་བསྡད་ཡོད་རེད། ད་རེས་རང་དབང་སྒེར་ལངས་ཐེངས་60པ་འདི་འདྲའི་སྲུང་བརྩི་ཞུ་ཡ་གི་འདི་ཆགས་བསྡད་ཀྱི་ཡོད་པ་དེ་རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། ཨ་ནི་དེ་བྱེད་དུས་ག་ད་ད་ལྟ་ཧྥ་རན་སི་ནས་ཚུར་ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ད་ལྟ་བོད་རིགས་ཚོགས་པའི་གོ་སྒྲིག་ཞུས་བཞག་རྒྱུ་དེ་སྤྱི་སྤྱོད་རླངས་འཁོར་གསུམ་འདུག་ཆགས་བསྡད་ཡོད། སྤྱི་སྤྱོད་རླངས་འཁོར་གསུམ་ནང་ལ་མི་165དེ་འདྲ་ཞིག་མཉམ་ཞུགས་ཐུབ་ཡོད། ནི་དེ་མ་ཡིན་པའི་སྒེར་ཐོག་ནས་འདུག་ཕར་ཕེབས་དེ་ང་ནི་མི་70བར་ཞིག་འདུག་ཕེབས་བསྡད་ཡོད། དེ་བྱེད་དུས་ག་ནི་ཁྱོན་བསྡོམས་མི་240་50བར་ཞིག་དེ་ཕེབས་ཡོད་ཟེར་བ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་དེ་ལ་སྤྱི་བཏང་ད་ད་རེས་གསུམ་བཅུ་དུས་དྲན་གོ་སྒྲིག་གནང་སྟངས་དང་དེ་འདྲའི་དོན་དུ་བལྟས་པ་ཡིན་པས་ན་སྤྱི་བཏང་ང་རང་ཚོ་དཔེ་མི་སྲིད་གྲ་འགྲིག་པོ་དང་ཡག་པོ་དང་ཞེ་དྲག་བྱུང་སོང་། ཡིན་པ་ཡིན་ནའི་ད་ད་ལྟ་ཡིན་ན་ཡར་རྒྱས་ལ་མཐའ་མེད་ཙང་ནི་ད་ལྟ་ཡིན་ན་མ་འོངས་པ་དེ་འདྲའི་ཐོག་ལ་ཡར་རྒྱས་གཏང་དགོས་ཡ་མང་པོ་ཞིག་འདུག་ཟེར་མཐོང་གི་འདུག་གང་ཡིན་ཟེར་ན་ང་རང་ཚོ་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ནི་ཞི་བའི་ངོས་ནས་ད་དེ་འདྲའི་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་ཙང་ཨ་ནི་དེ་ག་རང་ཞི་བའི་མིང་དོན་མཚུངས་པ་ཁོ་རང་ག་ལ་ནི་དེ་ག་རང་སྤེལ་ཐུབ་ཡ་ཅིག་དང་ད་རེས་དེ་འདྲའི་ཞི་བའི་སྒོ་ནས་དེ་འདྲའི་སྤེལ་མ་སོང་ཞུ་ཡ་ཁེ་ཁོ་ཅིག་མེད། ནི་ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་དེ་འདྲའི་ཐོག་ལ་ད་ཡར་རྒྱས་གཏང་དགོས་དེ་མང་པོ་ཞིག་ར་འདུག་བསམ་བསམ་བཟོ་འདྲ་དེ་འདྲའི་ཚོར་བ་བྱུང་སོང་བཟོ་དེ་ཅིག་ཞུ་ཡ་ཡིན། ད་སོ་ནི་དེ་རིང་ཧྥ་རན་སི་གི་ད་གཞུང་གི་གནད་ཡོད་མི་སྣ་གྲོས་ཚོགས་ཀྱི་འཐུས་མི་རོ་དེ་འདྲའི་སུ་སུ་ཕེབས་ཡོད་རེད། སྤྱི་བཏང་ད་ལྟ་དེ་ཧྥ་རན་སི་གྲོས་ཚོགས་གོང་འོག་གཉིས་ཀ་གི་ད་རེས་དེ་འཐུས་མི་གཉིས་ཕེབས་ཡོད། ནི་འཐུས་མི་གཉིས་ཀ་གི་ད་ད་ལྟ་དེ་གཏམ་བཤད་འདྲ་པོ་དེ་ཚོ་ཆ་ཚང་གྲུབ་ཟིན་སོང་། ཨ་ནི་དེ་གྲོས་ཚོགས་གོང་མ་གི་འཐུས་མི་བྱས་ནི་དེ་གྲོས་ཚོགས་འོག་མ་གི་འཐུས་མི་གཉིས་ཀ་དེ་ག་ར་ཕེབས་བསྡད་ཡོད་རེད། སྤྱི་བཏང་ནམ་རྒྱུན་རྣམ་པ་གཉིས་ཀ་གི་བོད་དོན་ཐོག་ལ་ད་ཅི་ད་གང་འདུག་འགན་བཞེས་གནང་དགོས་རེད། ལྷག་པར་དུ་ད་ལྟ་དེ་བོད་དོན་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་གཅིག་དེ་ད་ལྟ་དེ་སེ་ན་བོད་དོན་གྲོས་ཚོགས་གོང་མ་འཐུས་མི་ཆགས་བསྡད་ཡོད་རེད། དེ་ནི་གཉིས་ཀ་འདུག་སྤེལ་ནི་ད་རེས་ཁོ་རང་གཉིས་ཀ་གསུང་བཤད་གཏམ་བཤད་དེ་ཚོ་དཔེ་མི་སྲིད་འདུག་གནང་སོང་། མ་འོངས་པ་མུ་མཐུད་ནས་དེ་ག་རང་ཅིག་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ནི་དེ་ག་རང་སྡོད་རྒྱུ་ད་འདུག་གནང་གི་ཡིན་ཟེར་འདི་གསུངས་སོང་ཟེར་འོ་དེ་ཅིག་ཞུ་ཡ་ཡིན། ལགས་སོ། སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཞོན་ལ་ཡང་ད་ལྟ་བཀའ་འདྲི་ཞུ་ཡ་ལ་གསུམ་བཅུའི་དུས་དྲན་གྱི་སྤྱིར་བཏང་གི་ད་ལན་གསུམ་བཅུའི་དུས་དྲན་ཐེངས་60པ་གི་གོ་སྒྲིག་ཞུ་ཕྱོགས་སྐོར་ལ་ག་འདྲ་རེ་བ་བྱུང་སོང་། ལགས་རེད། ད་རྩ་བའི་ང་ཚོ་གི་ད་ལྟ་གསུམ་བཅུའི་དུས་དྲན་འདི་ཐེངས་60པ་དེ་ད་དམིགས་བསལ་གྱི་གལ་ཆེན་པོ་ཅིག་ལ་བརྩིས་བྱས། ད་འདི་ང་ཚོ་གི་གོ་བསྡུར་རིམ་པ་ཞུས་ཀྱི་བོད་རིགས་ཚོགས་པ་ཁག་ཚང་མ་མཉམ་འབྲེལ་བྱས། ད་ནང་བཞིན་ང་རང་ཚོ་གི་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་ཀྱི་དམིགས་བསལ་གྱི་ང་ཚོ་ལ་བཀའ་སློབ་དང་ལམ་སྟོན་གྱི་འོག་ནས་ང་ཚོ་ད་ལྟ་འདི་གྲ་སྒྲིག་འདི་ད་སྦེལ་ཇམ་ལ་གཏན་འཁེལ་རྗེས་དེ་རིང་གི་ཉིན་མོ་འདི་ཨ་ནི་ང་ཚོ་འདུག་སེ་སྲུང་བརྩི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད། ད་ནང་བཞིན་གྱི་ང་ཚོ་འདི་ཐོབ་པ་གཞིར་བཟུང་གི་མི་མང་གང་མང་མང་ཅིག་ས་གནས་ཆ་ཚང་ལ་ཅིག་གང་མང་མང་ཅིག་ཕེབས་ཐུབ་ཀྱི་ང་ཚོ་རེ་བ་ཞུ་བ་གཞིར་བཟུང་གི་མང་པོ་ཅིག་ཕེབས་བྱས་ཨ་ནི་དེ་རིང་གི་ཉིན་མོ་མཛད་སྒོ་འདི་ཧ་ལས་པའི་གི་གྲ་འགྲིག་པོ་དེ་ཡག་པོ་ཅིག་བྱུང་སོང་བསམ་གྱི་ཡོད། ཨ་ནི་ད་ལན་30་དུས་ཐེངས་60་པ་ཡི་ཐོག་ལ་ད་ཁྱོད་རང་གི་དམིགས་བསལ་གྱི་ཡུ་རོབ་ཀྱི་སྤྱི་འཐུས་རྒྱལ་ཁབ་ལ་ཅིག་དམིགས་བསལ་གྱི་ཡིག་ཆ་སྤྲད་ཡ་རྒྱ་ནག་ལ་ཡ་ཅིག་རེད་ཡང་ཕ་གི་ལ་ཡིག་ཆ་སྤྲད་ཡ་འདྲ་བ་དང་དེ་འདྲའི་གི་དམིགས་བསལ་གྱི་ལས་འགུལ་གྱི་བྱུང་ཡོད་རེད་པས། ལགས་རེད། ཡོད་རེད། དེ་ད་ལྟ་ང་ཚོ་གི་ལས་འགུལ་དེ་ནང་ལ་ཨ་ནི་ད་རེས་8་ཀྱི་ཉིན་མོ་དེ་དམིགས་བསལ་གྱི་ང་ཚོ་ད་ལྟ་འདི་དེ་རིང་གི་འདི་ཐེངས་60་པ་དེ་ཆགས་ཀྱི་ཡོད་ཙང་ང་ཚོ་ཡུ་རོབ་མཉམ་འབྲེལ་རྒྱལ་ཚོགས་རེད། ཡུ་རོབ་སྤྱི་མཐུན་ཚོགས་པ་རེད། འདི་ཚོའི་ནང་ལ་དམིགས་བསལ་གྱི་ད་རེས་8་ཉིན་མོ་དེ་ང་ཚོ་ད་ལྟ་བོད་རིགས་ཚོགས་པ་ཁག་གི་ནང་ལོགས་ནས་ཁ་ཤས་ཀྱིས་རི་མོ་གི་དུས་སུ་ཕྱིན་བྱས་ཨ་ནི་དངོས་སུ་ད་རེས་ཀྱི་བོད་ཀྱི་གནས་སྟངས་དང་ཛ་དྲག་གི་གནས་སྟངས་གང་ཡོད་པ་དེ་ཡིག་ཐོག་རང་ལ་བཀོད་བྱས་ཨ་ནི་ང་ཚོ་ཡར་དེ་འདྲའི་ཞུ་ཐུབ་ཡས་རེད་ཞེས་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ལན་འདྲ་བོ་དེ་འདྲ་གི་རག་ཡོད་མེད། འདིའི་ཐོག་ལ་ཁོང་ཚོ་གིས་གང་ཡོད་པ་དེ་ང་ཚོ་བོད་ཀྱི་གནས་སྟངས་དེ་ཚང་མ་ལ་རྒྱབ་སྐྱོར་གཙང་མ་ཡོད་ཟེར། འོ་དེ་འདྲའི་གི་བཀའ་མོལ་ཅིག་བྱུང་སོང་མ། དམིགས་བསལ་འདི་རེད་ཟེར་ན་ང་ཚོ་ལ་ད་ལྟའི་ཆ་ལ་དེ་འདྲ་གང་མེད་ཟེར་ཞུ་ཡ་ཡིན། སུད་སི་བོད་རིགས་ཚོགས་པའི་གི་ཚོགས་གཙོ་ལགས་ཞུ་ཡ་གཅིག་ལ་ད་ལན་སུད་སི་ནས་མི་ག་ཚོད་ཙམ་མཉམ་ཞུགས་བྱས་ཡོད་རེད། 30་དུས་དྲན་ཐེངས་60་པ་དེ་གོ་སྒྲིག་ཞུ་ཕྱོགས་ཐོག་ལ་ཡང་ཅིག་འདོད་པ་ཚིམ་པ་འདྲ་བྱུང་སོང་བས། ལགས་འོང་། ད་དེ་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གང་ཟེར་དེ་སུད་སི་ནས་ཁ་སང་སྔོན་མ་ཚོད་དཔག་ཞུས་ན་ང་ཚོ་500་ཙམ་ཞུས་ཡིན་པ། ད་ཡིན་ན་ད་ཞོགས་ཀས་དེ་སུད་སི་ནས་ཚོ་མི་མང་ཕེབས་པ་ཚོ་ང་ཚོའི་འཐུས་མི་རྣམ་པ་ཚོ་མཉམ་དུ་སྒོ་ནས་ཡར་ཚོད་དཔག་ཅིག་ཞུས་པ་ཡིན། དེའི་སྐབས་སུ་ཕལ་ཆེར་ད་མི་800་ཕ་གིའི་ཡས་མས་ཅིག་འདུག་ཕེབས་ཡོད་ས་རེད་ཞུ་ཡ་ཡིན། ཨ་ནི་གྲ་སྒྲིག་དེ་ཚོ་ཡག་པོ་ཞེ་དྲག་ཡོང་གི་འདུག་གྲ་སྒྲིག་ད་དེ་སྦེལ་ཇམ་གནང་གི་ཡོད་པ་སོང་ཙང་ང་ཚོ་དེ་སུད་སི་མི་མང་གི་ལས་ཀ་ཆེ་བ་ད་ག་མི་འདུག་དེ་ཡིན་ནའི་དེ་སྦེལ་ཇམ་དེ་བོད་རིགས་མི་མང་ཚོགས་པ་གི་གྲ་སྒྲིག་དེ་ཚོ་དཔེ་ཡག་པོ་གནང་ཤག་ཨ་ནི་ཡག་པོ་ཞེ་དྲག་ཡོང་གི་འདུག་ཞུ་ཡ་ཡིན། ཧོ་ལི་བོད་རིགས་ཚོགས་པའི་ཚོགས་གཞོན་ཀརྨ་ངག་དབང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལན་ང་ཚོ་30་དུས་དྲན་ཐེངས་60་པའི་ཐོག་ལ་ཧོ་ལན་ནས་མི་ག་ཚོད་ཞིག་ཕེབས་གནང་ཡོད་མེད་གསུངས་པ། ལགས་སོ། སྤྱིར་བཏང་ད་ལན་ད་ཡོ་རོབ་ཀྱི་རྒྱལ་ས་སྦུ་སེལ་ལ་30་དུས་དྲན་ཐེངས་60་གི་ཐོག་ལ་ང་ཚོ་ཧོ་ལན་ནས་ཕལ་ཆེར་མི་300་ལས་བརྒལ་བ་གཅིག་ཕེབས་ཐུབ་ཡོད། ཨ་ནི་ད་ལན་30་དུས་དྲན་ཐེངས་60་པ་དེ་གཅིག་གི་ཁྱོད་རང་གི་ཚོར་སྣང་ལ་ཡང་གོ་སྒྲིག་བྱེད་ཕྱོགས་རེད། མི་མང་མཉམ་ཞུགས་བྱེད་ཕྱོགས་རེད། ག་འདྲ་འདྲ་བོ་ཞིག་བྱུང་སོང་། སྤྱི་ཡོངས་ད་དེ་སྔ་ང་ཚོ་ཡོ་རོབ་ནང་ལ་ཕལ་ཆེར་30་དུས་དྲན་ཐེངས་ད་ད་ལན་ལྔ་པ་དེ་ཡིན་གཅིག་ཆགས་འདུག་ཟེར་བསམ་སོང་། དེའི་ནང་ནས་ད་ད་ལན་དེ་དམིགས་བསལ་གྱི་60་པ་དེ་ཆགས་དུས་ང་ཚོའི་གི་ཅིག་གོ་སྒྲིག་བྱེད་སྟངས་རེད། ཨ་ནི་སྐུ་མགྲོན་གྱི་མི་སྣ་གདན་འདྲེན་ཞུ་ཡ་དེ་ཚོའི་ཐོག་ལ་ག་རེ་ཐོག་ལ་ཡིན་ན་ཚགས་ཚུད་ཀྱི་བྱེད་ཡ་ལ་སྔ་ཚེ་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཡིན་ན་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ཀྱི་ཐོག་ནས་དེའི་ཐོག་ལ་ཤུགས་རྒྱབ་བྱས་ནས་གོ་སྒྲིག་ཞུས་ཏེ་ད་ལན་གོ་སྒྲིག་ག་རེ་ཐོག་ལ་ཡིན་ན་རེད། མི་མང་མཉམ་ཞུགས་ཐོག་ནས་དངོས་གནས་སྔར་ལས་ལྷག་ཚར་ཅིག་ད་ལན་བྱུང་ཤག་བསམ་ཡོང་གི་སོ་སོ་སེམས་པ་ནང་ཚོར་སྣང་དེ་འདྲ་བྱུང་སོང་། ཨ་ནི་ཅིག་མཐའ་སྡོམ་ད་ཁྱེད་རང་30་དུས་དྲན་འབྲེལ་བའི་ཐོག་ནས་བོད་རིགས་མི་མང་ལ་ཡང་ཅིག་རེ་བ་དང་བསམ་ཚུལ་སྤེལ་ཞུ་ཡ་ཡོད་པ། ལགས་སོ། ད་སྤྱིར་བཏང་དམིགས་བསལ་དེ་འདྲའི་བསམ་ཚུལ་ཞིག་ག་ཞུ་ཡ་ཆེ་མེད་དེ། ད་ང་ཚོའི་གི་ད་ལྟ་གོང་ནས་བཀའ་མོལ་གསུངས་མང་ཆེ་ཅིག་ང་ཚོ་གི་ད་ལྟ་བར་དུ་ལོ་60་རིང་ལ་དཀའ་ལས་བརྒྱབ་པ་ལས་ལྷག་ཚེ་ད་ནོ་ད་ཆག་ལ་ཉེ་བའི་ཨ་ནི་ཐུག་ལ་ཉེ་བའི་ང་ཚོ་ད་གང་ལ་གང་འཚམ་ཅིག་ཤག་དེ་གི་དེའི་ནང་ཁོངས་ལ་མུ་མཐུད་དེ་སྔར་ལས་ལྷག་ཚེ་ཨ་ནི་བོད་མི་གི་ཆིག་སྒྲིལ་ནུས་པ་མཉམ་དུ་སྤུངས་བྱས་ནས་ཨ་ནི་ནུས་པ་མཉམ་དུ་སྤུངས་བྱས་ནས་ད་ལས་འགུལ་དེ་འདྲ་སྤེལ་དགོས་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་དུས་མ་འོངས་པར་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་དེ་ནང་ལ་མི་མང་གང་མང་མང་ཅིག་མཉམ་ཞུགས་གནང་རོགས་བྱེད། དེ་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ནང་ནས་རྒྱུ་མཚན་གཉིས་ཞུ་བ་ཡིན་ན་ང་ཚོ་ད་ཡོ་རོབ་ནང་ལ་ད་ལྟ་ཕལ་ཆེར་མི་འབོར་གྱི་ཆ་ནས་བཤད་ན་ད་ཁྲི་4་ཙམ་ཅིག་སྐད་ཆ་བཤད་ཀྱི་འདུག་དེ་འདྲའི་གི་ལས་འགུལ་ཅིག་སྤེལ་དུས་སྐབས་སུ་ལ་ང་ཚོ་མི་མང་མཉམ་ཞུགས་གནང་མ་ཐུབ་པ་ཡིན་ན། ད་ལྟ་བར་དུ་བོད་ནང་ལ་ཡོད་པའི་རྒྱལ་གཅེས་བོད་རིགས་སྤུན་ཟླ་དེ་ཚོས་གི་ཨ་ནི་སོ་སོ་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་བློས་བཏང་གི་ལས་འགུལ་སྤེལ་དེ་ཚོ་ལ་ཡང་ཨ་ནི་ལག་མ་བསྟར་བ་དང་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་ཤུགས་ཆག་ཡ་དང་ཨ་ནི་ལྷག་པར་དུ་ད་ལྟ་བོད་ནང་ནས་ད་དེ་སྔ་བར་དུ་ལ་བོད་ཀྱི་སྐད་ཡིག་རིག་གཞུང་ཆབ་སྲིད་གང་གི་ཐད་ནས་ཡིན་ན་ཡང་བཙན་དབང་ལ་ཡོད་རེད་དེ། དེ་འདྲའི་ཅིག་གི་ཁོང་ཚོས་ཀྱི་ཞུམ་པ་མེད་པའི་ཐོག་ནས་ལས་འགུལ་དེ་འདྲ་ཅིག་སྤེལ་ཡ་དེ་ལ་ང་ཚོས་ཀྱི་ཕྱི་ལོགས་ལ་ཡོད་པའི་རང་དབང་ལུང་པ་ལ་ཡོད་པའི་བོད་པ་དེ་ཚོས་ཀྱི་དེ་འཛམ་བུ་གླིང་གི་སྡིངས་ཆའི་ལ་བསྟན་མ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དཔེ་བློ་ཕམ་རེད་ཤག་དེ་ཡང་དེ་མ་འོངས་པར་ལས་འགུལ་གང་འདྲ་ཅིག་སྤེལ་བ་ཡིན་ན་མི་མང་གང་མང་མང་ཅིག་མཉམ་ཞུགས་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་གནང་རོགས་གྱིས་ཞུ་ཡ་ཅིག་དང་། དེ་མ་གནང་བ་ཡིན་ན་ཕ་གི་རྒྱ་ནག་དམར་པོས་ཀྱིས་ང་ཚོ་ལ་ལྟ་བསྡད་ཡོད་རེད། ད་ལྟ་ད་རྒྱ་བོད་པ་དེ་ཚོ་ཉུང་རུ་ཉུང་རུ་ག་བ་ལས་འགུལ་སྤེལ་ན་ཨ་ནི་ཉུང་རུ་ཉུང་རུ་འགྲོ་གི་ཟེར་ཡ་དེ་འདྲའི་ཆགས་པ་ཡིན་ན་ཁོང་ཚོའི་བསམ་གཏན་འདྲ་བ་ཡ་དང་ཁོང་ཚོའི་དམིགས་ཡུལ་འགྲུབ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་དེ་འདྲའི་མ་ཡོང་བའི་ཆེད་དུ་ལ་མ་འོངས་པ། ང་ཚོའི་བོད་པ་ཐམས་ཅད་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་ནུས་པ་མཉམ་དུ་སྤུངས་བྱས་ནས་ཨ་ནི་ལས་འགུལ་གང་མང་མང་ཅིག་དང་ཨ་ནི་རྒྱ་ཆེན་པོ་ཅིག་སྤེལ་ཡ་ལ་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ད་ད་ལན་ང་ཚོ་གསུམ་བཅུའི་དུས་དྲན་ཐེངས་60་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལབ་དུས་ཙམ་པ་ལ་ཡ་ད་ལོ་ངོ་60་གི་བརྒྱུད་རིམ་ནང་བོད་ཀྱི་དཀའ་ངལ་དེ་སེལ་མེད་པ་ཅིག་ད་དེ་རིང་རྟགས་བསྟན་གྱི་ཡོད་རེད། ཨ་ནི་དེ་རིང་སྐད་འབོད་ཀྱི་བརྒྱུད་རིམ་དང་དེ་ཚོ་ལྟ་ཡོང་དུས་རྒན་ལགས་ཁྱོད་རང་ལ་ཡ་ད་ཐུགས་ཚོར་ག་རེ་བྱུང་སོང་། དེ་རིང་ད་ལྟ་སྔོན་མ་གི་རྩིས་བྱས་ན་ད་ལྟ་མི་མང་དུ་མང་དུ་ཉུང་དུ་ཕྱིན་མི་འདུག་འདི་ཡིན་དུས་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་དང་། ད་ལྟ་ཡིན་ནའི་གི་མུ་མཐུད་ནས་ལོ་ད་ལྟ་50་ཙམ་ད་དུང་ང་ཚོ་འདུག་སེ་མུ་མཐུད་བྱས་འགྲོ་ཐུབ་ཀྱི་རེད་དྲན་གྱི་འདུག་བོད་ཀྱི་བདེན་པ་མ་གསལ་གྱི་བར་དུ་ང་ཚོ་ཚང་མ་ལོ་ཧ་རུ་བ་རུ་བྱེད་ཡ་རེད། ཡིན་དང་ཡིན། དེ་ང་སྤོབས་པ་ཡོད། དེ་འདྲ་སུད་སི་ནང་ལ་ཡོད་པའི་གི་བོད་མི་མང་པོ་ཅིག་འདིར་སླེབས་བསྡད་ཤག་ནས་ད་ང་ཚོ་ཡུ་རོབ་ཀྱི་ཕལ་ཆེར་ཁྱེད་རང་གིས་དེ་རིང་འདི་སྐུ་པར་མང་པོ་སྒྲོན་སོང་། འདི་ནང་ལ་ཡ་གཟིགས་པ་ཡིན་ན་ཨ་ནི་དཔེ་མང་པོ་ཕེབས་ཤག་ང་ཧ་ཅང་དགའ་པོ་བྱུང་། དེའི་ཕྱིར་བོད་ཀྱི་གནས་ཚུལ་འདི་རྒྱ་མིས་ལག་བསུབ་ད་ག་སེ་བཏང་ཐུབ་ཡ་ཅིག་མིན་པ་འདི་ད་གསལ་པོ་རེད་ཟེར་འོ་འདི་ཞུ་ཡ་ཡིན། ད་ལོ་ལྟར་རེ་བཞིན་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོས་མཉམ་རུབ་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། དེ་དང་གཅིག་མཚུངས་འཛམ་གླིང་ད་ཅིག་རྒྱལ་སྤྱིའི་སྡིངས་ཆ་ག་ས་ག་བ་ལ་བོད་པ་གནས་ཡོད་ས་གི་རྒྱལ་ཁབ་གང་ས་ལ་ཡ་ད་གསུམ་བཅུའི་དུས་དྲན་དེ་སྲུང་བརྩི་ཞུ་སྡོད་ཀྱི་ཡོད་རེད། ད་ཅིག་གསུམ་བཅུའི་དུས་དྲན་དེ་ལོ་ལྟར་རེ་བཞིན་སྲུང་བརྩི་ཞུ་བའི་གི་ད་ཅིག་འབྲས་བུ་འདྲ་དེ་གི་རྒྱ་ནག་ལ་ཡ་གནོན་ཤུགས་འདྲ་ཐེབས་ཀྱི་ཡོད་རེད་པས། ཅིག་བོད་ལ་ཅིག་དེ་གི་ཅིག་ག་ས་རུ་ཁེ་ཕན་འདྲ་བོ་ད་ག་རེ་ཡོད་རེད། ཨོ། ངས་འདི་ད་ལྟ་གསུམ་བཅུ་དུས་དྲན་འདི་ག་དུས་ཡིན་ནའི་བཏང་ཡག་འདི་ཡིན་དང་ཡིན། ཐོག་མ་1959་ནས་བྱས་ད་ལྟ་བར་དུ་འགྱུར་བ་གཅིག་ཀྱང་ཡོད་མ་རེད། ཨ་ནི་དེ་ད་ལྟ་ང་ཚོའི་པཱ་ལགས་ཨ་མ་ལགས་ཚོས་ངོ་རྒོལ་བརྒྱབ་ནས་བྱས་ད་ང་ཚོས་ངོ་རྒོལ་བརྒྱབ། ད་ང་ཚོའི་སྤུ་གུས་ངོ་རྒོལ་རྒྱག་ག་ཡོང་། ང་ཚོའི་སྤུ་གུའི་སྤུ་གུས་ངོ་རྒོལ་རྒྱག་ག་ཡོང་དགོས་ཡ་ཆགས་ཀྱི་ཡོད་རེད། བོད་ཀྱི་བདེན་པ་དེ་མཐའ་མ་གསལ་གྱི་བར་དུ་ང་ཚོ་ཚང་མས་ཀྱི་འགན་ཡོད་རེད། ཨ་ནི་དམིགས་བསལ་གྱི་ང་རང་ཚོ་བོད་པ་ཚོ་ལ་ཡ་འགན་ག་རེ་ཡོད་རེད་ཟེར་ན། འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ང་ཚོ་ཨ་ནི་བདེན་པ་མཐའ་དེ་གསལ་དགོས་དུས་ཁོ་ལས་སླ་པོ་ཅིག་ཡོད་མ་རེད། ཡིན་ནའི་ཁོ་བརྟན་པོ་ཞེ་དྲག་ཡིན་པ་འདི་ང་ཚོ་གསལ་པོ་ཞེ་པོ་ཅིག་རེད། འདི་ཡིན་དུས་ང་འདི་ལ་ཡ་དངངས་སྐྲག་སྐྱེ་དགོས་ཡ་ཁེ་ཁུ་ཅིག་མི་འདུག་འདི་ཡིན་དུས་ད་ལྟ་བདེན་པ་ངས་གསལ་གྱི་རེད་བསམ་གྱི་འདུག་ད་ལྟ་ཡིན་ནའི་གི་བོད་ཀྱི་གནས་ཚུལ་མང་པོ་ཅིག་མཐའ་གསལ་འགྲོ་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ང་འབྲས་བུ་ག་རེ་ཡོད་རེད་ཟེར་དུས་ཙམ་པ། བོད་ནང་གི་བོད་མི་ཚོ་ཡིན་ནའི་རེད། ཨ་ནི་རྒྱ་མི་རྒྱ་ནག་སྐམ་ས་ཆེན་མོ་གི་རྒྱ་མི་ཡིན་ནའི་རེད། ཤེས་ཡོན་ཅན་དང་ཚང་མ་ལོག་གི་ད་བོད་ཀྱི་གནས་ཚུལ་འདི་ཨ་ནི་གཞན་དང་མི་འདྲ་ཞིག་འདུག་ཟེར་བྱས་ཁོ་རང་ཚོ་ཚུར་མིག་ཆུ་འཁྲུག་འཁྲུག་བྱས་བྱས་ང་ཚོ་ལ་ཡ་ག་དུས་ཡིན་ནའི་སྐད་ཆ་བཤད་ཡ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཅིག་ཨ་ནི་ཕྱི་རྒྱལ་ཚོ་ཡིན་ནའི་རེད། ད་གཞུང་ཚོ་ཡིན་ནའི་རེད། ཕྱི་རྒྱལ་གྱི་གཞུང་ཚོས་ཀྱི་དམིགས་བསལ་གྱི་ད་ལྟ་རྒྱ་ནག་ལ་ཡ་དོ་སྣང་དམིགས་བསལ་གྱི་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་འགྱུར་བ་ཅིག་མ་འགྲོ་རང་ཐུག་རེད། དེ་ཁོང་ཚོས་ག་ཚོད་མོ་ག་ཚོད་ཅིག་ཤུགས་ཆེན་པོ་ཡོད་ཟེར་ནས་ཉི་མ་གཅིག་གི་ནང་ལ་ཡ་ཨ་ལོག་ཐེབས་སྲིད་པ་རེད། ད་ད་ལྟ་འཛམ་བུ་གླིང་གི་ལོ་རྒྱུས་ལ་མར་བལྟས་པ་ཡིན་ན་ག་དུས་ཡིན་ནའི་དཔེ་ད་སྟོབས་ཆེན་ཞེ་པོ་དེ་འདྲ་བྱུང་ཡོད་རེད་དེ། ཡིན་ནའི་ད་སྟོབས་ཆེན་དེ་གས་དེ་རིང་ཁ་སང་གོ་བ་ལྟོ་ལ་དུས་མཐོང་ཡ་མེད་པ་འདྲ་བོ་དེ་འདྲ་ག་དུས་ཡིན་ན་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་དེ་དཀའ་ངལ་རེད་གས་མཐོང་གི་མི་འདུག་ཁོ་དུས་ཚོད་ཅིག་རེད་མ་གཏོགས་སྔ་ཕྱི་མ་སྲིད་ད་ང་ཚོ་བོད་ཀྱི་གནས་ཚུལ་འདི་བདེན་པ་མཐའ་གསལ་ཡ་ཅིག་ངས་གསལ་གྱི་རེད་བསམ་པའི་ང་དེ་སེམས་ནང་ལ་ཡ་ཡིད་ཆེས་གཙང་མ་ཡོད་ཟེར་འོ་དེ་ཞུ་ཡ་ཡིན། གསུམ་བཅུ་དུས་ཆེན་སྐོར་ལ་ང་ཤེས་ཀྱི་མེད། མེད་ན་ད་དེ་རིང་ག་རེ་བྱུང་སོང་ད་ཅི་ཡོད་ར། ང་ལས་མེད། ང་ལས་ང་ལབ་ས་མ་རེད་ཤག་དེ་རིང་གསུམ་བཅུ་དུས་དྲན། དེ་རིང་གསུམ་བཅུ་དུས་དྲན་རེད་ལ། ང་ཚོ་ཨ་ནི་བོད་ལ་བོད་མི་ཚང་མ་འཛོམས་རེད་ལ། བོད་མི་ཚང་མ་འཛོམས་རེད་ལ། ཁྱོད་རང་གི་ཚོར་བ་ག་རེ་བྱས་སོང་། མི་མང་པོ་སླེབས་འདུག་ཨ། ང་ལ་ཐུག་ཚོད་མོ་ལ་ཐུག་རོགས་གནང་རོགས། མོ་ཡག་པོ་རོགས་དཔེ་ཆུང་སོང་ལ། མོ་ལས་མེད། མོ་ལ་ང་ལ་ཤིང་མེད། ཤི་དུ། ཧ་ལ་ར་ཤི། དེ་རིང་ད་གསུམ་བཅུ་དུས་དྲན་ཐེངས་60་པ་དེ་སྲུང་བརྩི་ཞུ་བ་ 60་འགྲོ་བར། ཨ་ནི་མི་མང་པོ་ཞིག་ད་སླེབས་དང་ཁྱོད་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཚོར་བ་འདྲ་ག་རེ་སྐྱེས་སོང་། ང་ཚོར་བ་ག་འདི་རུ་གནས་སོང་། How you feeling? ང་ཚོ་དེ་སྐད་འབོད་རྒྱག་ལེ། སྐད་འབོད་རྒྱག་ལེ། ང་ཞིག་ཏུ་ཡག་པོ་ལ་ཤིང་མེད་ད། ཊི་ཝི་ནང་ལི་རེད་ལིང་མ་ར། ཊི་ཝི་ནང་ལིང་མ་ར། ཊི་ཝི་ནང་ལིང་མ་ལ་སི། ཊི་ཝི་ནང་ལི་རེད། ཊི་ཝི་ནང་ལིང་མ་ལ་སི། ཚང་མ་མཉམ་ཞུགས་ང་ཞིག་པོ་ཞིག་ཏུ་ཧ་ལོས། ཨ་ལེ། ག་བསམ་ན་འོ་འདི་ལ་དེ་འདྲ། ང་གསུམ་མཉམ་ལེན་ནི་འདི་བ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གསུམ་བཅུ་དུས་དྲན་ལོ་འཁོར་60་པ་དེ་རེད། ཨ་ནི་ང་ཚོ་བོད་པ་ས་ཆ་ས་གནས་ཁག་མང་པོ་ཅིག་ཨ་ནི་ཡུ་རོབ་ནང་ལོགས་ལ་སྦུ་རུ་སེལ་ལ་འཛོམས་སླེབས་ནས། ཨ་ནི་དེ་རིང་ང་ཚོ་ངོ་ལོག་ལ་ངོ་ལོག་རྒྱག་ལེ་སྐད་འབོད་རྒྱག་ལེ་རེད། ཨ་ནི་ཁྱེད་རང་ཚོ་ག་འདྲ་ཞིག་འདུག་ང་ཚོ་ག་འདྲ་ཞིག་འདུག་ལ། ང་ནོ་ཨོ་ཀྱུ། དགའ་བོ་བྱུང་སོང་དེ་སྐད་འབོད་རྒྱག་ལེ་ནས། ཁ་ཡིན་ན་ང་ཚོ་ད་ལུང་པ་མང་པོ་ཅིག་ནས་ད་བོད་པ་ཚང་མ་མཉམ་དུ་འཛོམས་པ་དེར་འཛོམས་ནས་ནས་སོ་སོའི་སེམས་པ་དགའ་བོ་དཔེ་བྱུང་སོང་།